བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་མུ་མཐུད་ཞུ་གི་ཡིན། ང་བསྟན་འཛིན་ཡིན། དེ་རིང་གི་ངའི་བརྙན་ཐུང་འདི་ད་ང་ཚོ་གཟའ་ཉི་མ་ལ་གཙང་སྦྲ་བཟོ་ཡ་གི་ཕི་ལ་ནས་བརྙན་ཐུང་བཟོ་ཡ་ཡིན་ཞུ་ཡ་ཡིན། རྣམ་པ་ཚང་མ་ཡང་ལ་དེ་རིང་གི་བརྙན་ཐུང་སྤྲོ་བྱུང་བའི་རེ་བ་ཡིན། ད་དཀྱིལ་མ་ལ་ཡང་ཁ་སང་ཧ་ཡང་བགྲོ་གླེང་ཅིག་བླུགས་ཡོད་རེད། དཀྱིལ་མ་དེ་བ་ལ་ཡང་ད་ལྟ་དེ་རིང་གི་བརྙན་ཐུང་འདི་བླུགས་དགོས་ཡ་ཆགས་ཀྱི་འདུག་ཡིན་དུས་ཨ་ནི་ཡང་བསྐྱར་བགྲོ་གླེང་འཚོགས་ཡ་འདི་རྣམ་པ་ཚང་མ་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་ང་ཚོ་འདི་ན་གཟུགས་པོ་ག་ཚོད་ཅིག་འདུག་ལྟ་དགོས་ར། Today we're cleaning our surroundings and we're also cleaning the sewage road, sewage canal because of the rain, and a lot of garbages have been coming with the rainwater and getting stuck over there in our nunnery's gate. And there's a lot of water pipes are like stacked together, and it makes it hard for the garbages to pass through. And because of that, the water and like water is stopping, like water is like gathering, and because of that, we are having a problem with our walls, and walls are getting damaged. And since it has been raining non-stop for like a lot of days, a lot and lot and lot of garbage is coming through the sewage. So I request you guys not to throw the garbage in the sewage drainage, in the drainage, and rather just throw in the dustbin. And today we are cleaning, as you can see, all the nuns are cleaning, and we usually clean our surroundings, but not the drainage. But today we have to clean it because of the lot of garbage that are getting stuck, and for that. དེ་མ་ཟད་ད་འབུ་དཔེ་མང་པོ་འདུག་འབུ། འབུ་དཔེ་མང་པོ་ཡོད་དེ་འདྲའི་ཆ་བཞག་རྗེས་བྱས་ཙང་ད་རྣམ་པ་ཚོ་ཚང་མ་གད་སྙིགས་གང་མང་མང་མ་གཡུག་རོགས་གནང་ཞུ་ཡ་ཡིན། ཨ་ནི་གང་མང་མང་སོ་སོ་གི་སྒེར་སྣོད་ནང་ལ་བླུག་རོགས་བྱེད་ཞུ་ཡ་ཡིན། གང་ཞེ་ན་ད་ཆུ་ད་དེང་སང་ཆར་པ་མང་པོ་བབས་ཀྱི་རེད། འོ་དེ་ཅིག་ལ་གད་སྙིགས་ཚང་མ་དེ་ནང་ལ་ཨ་ནི་སླེབས་ཏེ་བཞག་ཡིན་དུས་ད་རྣམ་པ་ཚང་མ་གང་མང་མང་ཨ་ནི་གད་སྙིགས་དེ་སོ་སོའི་སྒེར་སྣོད་ནང་ལ་བླུག་དགོས་ཆེ་རེད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་གད་སྙིགས་སྐོར་ལ་ཅིག་ཞུ་ན་ར། ད་ལྟ་དེ་ན་ནིང་གི་གད་སྙིགས་དེ་ཚོ་ཨ་ནི་མི་དེ་ཚོ་གང་བྱུང་མང་བྱུང་དེ་ལ་གཡུག་ད་ལྟ་དཔེ་ཚ་བོ་རེད་ཤག་ར། ཨ་ནི་ཙི་ཙི་ཅིག་སྐྱོ་ཨ་ནི་དཔེ་མང་པོ་རེད་ཤག་ཨ་ནི་རྣམ་པ་ཚོ་གང་མང་མང་དེ་འདི་ན་གད་སྙིགས་མ་གཡུག་རོགས་གནང་ཞུ་ཡ་ཡིན། Garbage are getting stuck on the pipe, and because of that, it blocks the waterway. So those who are like those people who belong to this waterway, please try to maintain it well. As you can see, it's all stacked up, and a lot of these things, garbage are getting stuck in there. ད་ང་ཚོ་འདི་ལ་གད་སྙིགས་དཔེ་མང་པོ་བཟོས་ཤག་ར། གང་ནས་ཕྱི་ལོགས་རྒྱག་བྱས་ནས་འདི་ལ་གད་སྙིགས་དེ་ནི་མང་པོ་ཨ་ནི་ཁར་བྱས་ནས་དེ་ཚང་མ་ཡུ་ར་ཚང་མ་བཙོག་པ་བཟོ་གི་འདུག་དེ་མ་ཟད་ཨ་ནི་དེ་ནས་དྲི་མ་དང་དེ་ནས་དཔེ་མང་པོ་ཁ་ཡི་འདུག་ད་དེ་འདྲའི་གད་སྙིགས་ཆེན་པོ་ཆེན་པོ་འདུག་ར། དེ་མ་ཟད་ཨ་ནི་དེ་ལ་ལམ་ཁ་ཡང་འཕྲོ་བརླག་ཆགས་ཀྱི་འདུག་ར། བྱས་ཙང་རྣམ་པ་ཚང་མ་ཡོངས་ལ་ཞུ་ཡ་ཅིག་ག་རེ་ཡོད་ལབ་ན། ད་གད་སྙིགས་ད་ཆུང་ཆུང་ཡིན་ན་ཡང་ད་ཚང་མ་སྒེར་སྣོད་ནང་ལ་བླུག་རོགས་བྱེད་ཅེས་ནས་ཞུ་ཡ་ཡིན། འོ་དེ་བྱས་ཙང་ད་དེ་རིང་ད་ང་ཚོ་བཙུན་མ་རྣམས་ཚང་མ་དེ་ལ་གད་སྙིགས་གཙང་མ་བཟོ་དུས་རེད། ད་ནི་ཡུ་ར་གཙང་མ་བཟོ་དུས་རེད། ད་དེ་འདྲའི་ཆེན་པོ་ཆེན་པོ་ད་བ་དེ་ནས་གཡུག་ཤག Hello, how are you everyone? So yes, so here is our nunnery, and this is the path with the dirty water and all the garbage that they throw in the streets and in the village. They all come here. And so now we are just as usual. We are also cleaning here now, and of course it's very smelly with, yes, with urine and other very dirty smell here. So yes, now we all are cleaning here as we do with some frequency. Yes, I hope this become completely clean ཨ་ནི་ད་ང་ཚོ་དེ་ང་ཚོའི་དགོན་པའི་གཡས་གཡོན་གྱི་ན་ལི་དེ་གཙང་མ་བཟོ་གི་ཡོད། ཨ་ནི་ད་གཙོ་བོ་གཙོ་བོ་དེ་ང་ཚོ་སྤྱིར་བཏང་གི་ན་ལི་དེ་གད་སྙིགས་དེ་ཚོ་ང་རང་ཚོ་དགོན་པའི་གད་སྙིགས་ད་མ་རེད་ལ། མང་ཆེ་གི་ད་ཕྱི་ལོགས་ཀྱི་གཡས་གཡོན་གྱི་མི་ཡིན་ན་རེད། ད་ཡུལ་སྐོར་སྤྲོ་འཆམ་ལ་ཕེབས་མཁན་གྱི་ཊུ་རི་སི་ཊི་དེ་འདྲ་མང་པོ་འདུག་ང་ཚོ་གི་ཡུལ་ཡིན་པ་ཡིན་ན་ག་འདྲས་ན། ཨ་ནི་འདི་ན་ལི་ཚང་མ་གང་བྱས་ཨ་ནི་ལོ་རྟག་པར་བྱས་ཨ་ནི་ང་ཚོའི་དགོན་པའི་གཙང་མ་བཟོ་གི་ཡོད་ར། ཡིན་ན་ཡང་ད་ག་དུས་ག་ཚོད་གཙང་མ་བཟོ་བ་ཡིན་ན་བདུན་ཕྲག་ཉི་མ་ཁ་ཤས་ཤིག་གཙང་མ་འགྲོ་དེ། ཡང་ཉི་མ་ཁ་ཤས་ཤིག་ལ་རང་ཅག་བཙོག་པ་ཆགས་འགྲོ་བས་ཆ་ཚང་བཙོག་པ་རེད། ཨ་ནི་ཆར་དུས་སྐབས་སུ་དཔེ་ཆར་པ་བབས་དུས་ཨ་ནི་ན་ལི་དེ་ཚོ་གད་སྙིགས་ཀྱིས་གང་ར། ཆུ་དེ་ཚོ་ན་ལི་འགྲོ་མ་ཐུབ་ཀྱི་ལམ་ཁ་ཚང་མ་ཨ་ནི་ན་ལི་ཆུ་གང་བཞག་གི་འདུག་ར། ཨ་ནི་འདི་ང་ཆུ་འདི་ན་ལི་འདི་ནང་ཆུ་དེ་ཆར་ཆུ་དང་འདི་གཅིག་པུ་མ་ཡིན་པ། ཨ་ནི་མི་ད་གཡས་གཡོན་གྱི་ཁང་པ་དེ་འདྲས་ཀྱི་གསང་སྤྱོད་ཀྱི་ཆུ་དེ་འདྲས་ལེན་གྱི་ཡོད་ས་ར། དེ་དྲི་མ་ཡང་དེ་ཚོ་གང་གི་འདུག་ཨ་ནི། These are all the garbages that we are taking out. And so it's, look, it's really like a lot of garbage. I don't know why people still insist in just throwing on the streets, on the nalis, on these places here and so forth. Like, creates so much problems, not only for those around here, but it's completely unhealthy for everyone. And then, for example, here, the water comes here when rains very strong. So the water comes here and immediately, because it's stuck, completely stuck, completely. And then all this dirty water with worms, with dirty, with many causes for the diseases. And so they spread into the road, and this road here become completely like a river. And all the water from here comes to the water, to the street, and then here one cannot walk. It's like this sort of flood. And so all of this because of this garbage, and this constantly this happens. And so really it's completely out of attention, out of the proper understanding of the consequences of just throwing the garbage. And so this, all of us will suffer from some kind of sickness at a certain moment, bad smell, not nice environment, and so forth. And this is our home. Everyone comes here. So I really hope everyone can become more aware of this and collect and throw proper the garbage in the right place. Okay, look, look. How is this? Completely dead. Look at this. དེ་ཡིན་ནི་མ་གི་ཆུ་གི་རྒྱས་ཡོང་ར། And so much germs here. Look. नमस्ते सभी को। आज मैं ये कहना चाहती हूँ कि अपने अपने कूड़े को स्वस्थ रखें और जो भी अपना खाने पीने का सामान है, एक्स्ट्रा क्या बोले, कूड़ा वगैरह, वो अपने साथ लेके चलें। क्योंकि ऊपर से बहुत सारे कूड़ा वगैरह फेंकते हैं। नीचे यहाँ पर बहुत सारे पाइपों का जोड़ होते हैं, तो यहाँ पर प्लास्टिक वगैरह फंस के पानी जाने के लिए भी रास्ता नहीं होते हैं। पानी पूरा सड़क के बाहर, सड़क के ऊपर से चले जाते हैं, नाली के ऊपर, नाली के अंदर से नहीं जाके सड़क के ऊपर से जा रहे हैं सब। तो लोगों को चलने के लिए भी मुश्किल होते हैं और गंदगी भी बहुत ज़्यादा फैल जाते हैं। ऊपर से प्लास्टिक और कचरा बहुत सारे होने की वजह से नाले के अंदर बहुत सारे कीड़े मकोड़े और क्या बोलते हैं, चूहा वगैरह भी बहुत ज़्यादा मर जाते हैं। तो अपने अपने कूड़े का ध्यान रखें और अपने अपने साथ लेके चलें। Thank you. ད་དེ་རིང་ང་ཚོ་གཟའ་ཉི་མ་རེད། གཟའ་ཉི་མ་དེ་ང་ཚོ་ཞོགས་པ་ན་ལི་གཙང་མ་བཟོས་ནས་ལྷག་སོང་། ན་ལི་དཔེ་བཙོག་པ་རེད་ཤག་གད་སྙིགས་ཀྱིས་ཁེངས་བསྡད་ཤག་ད་ང་ཚོའི་སྤྱི་བཏང་ནི་འདི་ཨ་ནེ་དགོན་པའི་གི་ཁོར་ཡུག་རུ་ཆགས་བསྡད་རེད། གཡས་གཡོན་དེ་ཚོ་ཨ་ནི་དངོས་གནས་བྱས་ན་ད་དགོན་པའི་གཡས་གཡོན་གྱི་ཁོར་ཡུག་དེ་ཚོ་གཙང་མ་ཉར་དགོས་ཡ་འགྲོ་ར། ཨ་ནི་ད་གང་ལྟར་སུས་གཡུག་གི་ཡོད་མེད་མ་ཤེས་ཏེ་གད་སྙིགས་ཞེ་པོ་གཡུག་བྱས། ད་ང་ཚོ་འདི་ལ་གཙང་མ་བཟོས་རེད་འགྲོ་རེད། ད་ཡང་ལམ་མེ་ལམ་ཅག་ང་ཚོ་ཡང་སེ་ཡང་སེ་ཡང་སེ་གཙང་མ་བཟོ་རེད་ཡོད་རེད། འདི་མ་ནི་གཙང་མ་ག་ཚོད་བཟོས་ན་ཡང་སེ་ཡང་སེ་དེ་ན་ལི་དེ་ཁེངས་འགྲོ་འདུག་ཨ་ནི་ན་ལི་ཁེངས་ན་ང་ཚོ་དགོན་པ་ལ་གཅིག་པོ་དཀའ་ངལ་མ་རེད། ཨ་ནི་འདི་ནི་ཕ་ད་མོ་ཊ་མང་པོ་འགྲོ་རེད། ད་ནང་སུ་སྦག་སྦག་ད་མི་མང་འདི་ནི་མ་དགུ་བཅུ་གསུམ་གྱི་ལམ་ཁ་ཐུག་འཕེན་དེ་ཡོད་ར། ད་འདི་ཚོ་ཐོན་དུས་ཙམ་པ་ཨ་ནི་དེ་ན་ལི་དེ་ཁེངས་སོང་ན་འདི་གི་ན་ལི་ཆུ་ཚང་མ་ཕྱི་ལོགས་ལ་ཐོན། ཕྱི་ལོགས་ལ་ཐོན་དུས་ཙམ་པ་ཨ་ནི་ལམ་ཁ་ཚང་མ་རློན་པ་ཆགས། མཚམས་རེ་ད་གོམ་པ་བརྒྱབ་ནས་འགྲོ་ཡིན་ཚོ་གོམ་པ་རྒྱག་ས་མེད་པ་བྱས། དེ་འདྲ་བྱེད་ཁག་འགྲོ་འདུག་ཨ་ནི་ཚང་མ་ལོ་ཡ་ནི་ཐུགས་བསམ་བཞེས་རོགས་བྱེད། གང་ཐུབ་འདི་གཡས་གཡོན་གཙང་མ་ཉར་རོགས་བྱེད་ཞུ་ཡ་ཡིན། ལྷག་པར་དུ་དངོས་གནས་བྱས་ན་རྡ་རམ་ས་གི་ཁོར་ཡུག་དེ་དངོས་གནས་གཙང་མ་ཉར་དགོས་ཡ་ར། ད་ང་ཚོ་གི་ད་སོ་སོ་གི་ད་ཁོག་པའི་སྙིང་དང་རྩ་བའི་ཁ་ལ་ད་གོང་ས་མཆོག་འདི་ནས་བཞུགས་བསྡད་རེད། འདི་གི་ད་ཁོར་ཡུག་གཙང་མ་ཉར་དགོས་དེ་གལ་ཆེན། སྤྱི་བཏང་ནས་ཁོར་ཡུག་གཙང་མ་ཉར་གལ་ཆེན་པོ་ཞེ་པོ་རེད། ད་ལྷག་པར་དུ་རྡ་རམ་ས་ཡི་ཁོར་ཡུག་དེ་ངེས་པར་དུ་གཙང་མ་ཉར་དགོས་ཡོད་རེད་བསམ་གྱི་འདུག་ང་རའི་བསམ་པ་ལ། ཨ་ནི་ད་ནམ་རྒྱུན་གོང་ས་མཆོག་གིས་ལབ་ཡོད་རེད། ཁོར་ཡུག་གཙང་མ་ཉར་དགོས་རེད། ཨ་ནི་ཁོར་ཡུག་བདག་པོ་རྒྱག་དགོས་རེད། དེ་འདྲ་ཟེར་ཁོང་གིས་བཀའ་སློབ་ཡང་སེ་ཡང་སེ་གསུངས་བསྡད་ཡོད་ར། ཨ་ནི་ཕྱིའི་མི་ཞིག་ང་ཚོ་རྡ་རམ་ས་ལ་ཚུར་ཊུ་རི་སི་མང་པོ། རྡ་རམ་ས་དེ་ཊུ་རི་སི་པི་ལེ་སི་ཟེར་བ་ཆགས་བསྡད་ཡོད་ར། ད་ཊུ་རི་སི་མང་པོ་འདི་ལ་སླེབས་དུས་ཙམ་པ་ཨ་ནི་མི་དེ་ཚོ་ག་རེ་བསམ་གྱི་རེད། ད་གོང་ས་མཆོག་གིས་ཨ་ནི་བཀའ་སློབ་ནང་མང་པོ་ཞུ་གནང་གི་འདུག་ཁོར་ཡུག་བདག་པོ་རྒྱག་དགོས་རེད། ཨ་ནི་འདི་འདྲ་མང་པོ་གསུང་གི་འདུག་ཕྱིའི་རྒྱབ་ལ་ག་ས་ག་ལ་འདི་འདྲ་གསུང་གི་འདུག་ཡིན་པ་ཡིན་ནའི་ལས། ད་ཁོང་རང་བཞུགས་ས་གི་དེ་ཨ་ནི་ཁོར་ཡུག་དེ་དེ་འདྲ་ཆགས་ཤག་བསམ་ནས་ཡང་འགའ་ཤས་ཀྱིས་ད་མི་ལ་དེ་འདྲ་མ་འདྲ་ཡོད་ར། ཡང་འགའ་ཤས་འཕྱ་སྨོད་རྒྱག་སྲིད་ཀྱི་རེད་བ། སྔ་མ་ངས་སྔ་མ་ནོར་མེད་ན་ཨེ་འདྲ་ཅིག་གོ་མྱོང་ཡོད་ར། ད་གོང་ས་མཆོག་གིས་བཀའ་སློབ་མང་པོ་གསུང་གི་ཡོད་རེད། ཁོར་ཡུག་གཙང་མ་ཉར་དགོས་རེད་ཟེར་བཀའ་སློབ་ག་ས་ག་ལ་གསུངས་བསྡད་ཡོད་རེད། ཡིན་པ་ཡིན་ནའི་ལས་རྡ་རམ་ས་ལའི་གཡས་གཡོན་དང་ཨ་ནི་རྒྱ་གར་དང་ཚོ་དཔེ་བཙོག་པ་རེད་ཤག་ལབ་ནས་ཡང་ཕྱིའི་མི་གིས་དེ་འདྲས་ལབ་རེད་ལབ་ནས་ངས་གོ་མྱོང་འགྲོ་འདུག་ར། འོ་དེ་འདྲ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་གིས་ཐུགས་བསམ་བཞེས་ནས་ཨ་ནི་འདི་དེ་ལྷག་པར་འདི་དེ་གཡས་གཡོན་དང་ཨ་ནི་ཕོ་བྲང་གཡས་གཡོན་དང་གང་ཐུབ་ཐུབ་ཀྱིས་གཙང་མ་ཉར་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ག་ལ་ཡ་བས་ཨ་ནི་རེ་བ་རང་ཡིན། རེ་སྐུལ་རང་ཞུ་ཡ་ཡིན། ཁོར་ཡུག་གཙང་མ་ཉར་ཡ་དེ་ང་ཚོའི་གི་ཕྱིའི་གི་ག་རེ་ལབ་ད་མི་གི་མཐོང་ཕྱོགས་གཅིག་པོ་མ་རེད། ཨ་ནི་ནང་གི་འཕྲོད་བསྟེན་དང་ད་ག་རེ་ཡིན་ན་འབྲེལ་བ་ཡོད་རེད་བ། སོང་ཙང་ཨ་ནི་གང་ཐུབ་ཐུབ་གཙང་མ་ཉར་རོགས་བྱེད་ཞུ་ཡ་དེ། ན་ལི་དེ་བེད་ག་ན་ཨ་ནི་ཆུ་ཚང་མ་ཕྱི་ལོགས་ལ་ཐོན། ཆུ་ཚང་མ་ཕྱི་ལོགས་ཐོན་ན་ཨ་ནི་ལམ་ཁ་ཚང་མ་ཆུས་གང་། ཨ་ནི་མོ་ཊ་དང་མི་དེ་ཚོ་འགྲོ་ས་མེད། ཨ་ནི་ད་འགྲོ་འགྲོ་ཡ་རེད། སོ་སོ་མི་ཚང་མ་སོ་སོ་སོ་གི་མི་ཚེ་ལ་སོ་སོའི་གི་འཛམ་བུ་གླིང་ལ་བེད་མགོ་སྐོར་བསྡད་རྗེས་ཨ་ནི་ཆུ་ཡར་མར་རྒྱུག་ཡོད་ན་རེད། ཆུ་ལམ་ཁ་གང་ས་ཆུས་གང་གི་ཡོད་ན་རེད། གང་ལྟར་ཡར་མར་བེད་དེ་ཆུ་ལ་བརྒལ་ནས་འགྲོ་རྐྱང་རེད། ད་དེ་འདི་ནི་ཡང་ན་ལི་དེ་ཨ་ནི་གཙང་མ་བཟོ་ཡ་རེད་བསམ་བློ་བཏང་ཡིན། དེ་དཀོན་པོ་རོ་འདུག་འོ་ཕྱི་ནས་ཡང་སེ་ཡང་སེ་ང་ཚོ་དགོན་པའི་གི་བཟོ་བསྡད་ཡོད་རེད། དེ་གཡས་གཡོན་ཚང་མ་ལོ། ཨ་ནི་གང་ཐུབ་ཐུབ་མི་མང་ཚོས་ཐུགས་བསམ་བཞེས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། རེ་བ་རང་ཡིན། དཀའ་ལས་ཁག་སེ། མ་ཁག་ཡོད་ར། ན་ལི་ང་ཚོ་ཤེལ་རྐྱང་རྐྱང་དང་དེ་ལྟ་བ་ར་གད་སྙིགས། ཤེལ་གཅིག་པོ་མ་རེད་ད་བོ་ཊལ། བྱེ་མ་ཤེལ་གྱི་ཁང་དེ་དེ་བས་ཨ་རག་འཐུང་ཡིན་ན་ཤེལ། གཉེར་ལ། གཉེར་ལ། གཙང་མ་བཟོ་ཚར་སོང་། དེ་ན་དཔེ་མང་པོ་ག་ལ་གོ་རེད། གད་སྙིགས་དེ་འདྲ་མང་པོ་འདུག་དེ་མ་ཟད་དེ་ལ་ང་ཚོ་དྲི་མ་ཡོད་ཁ་ཡི་འདུག་ཡིན་དུས་རྣམ་པ་ཚང་མ་ཡོངས་ལ་གང་མང་མང་བྱེད། ཨ་ནི་དེ་ན་གད་སྙིགས་མ་གཡུག་རོགས་བྱེད་ཞུ་ཡ་ཡིན།